ཇོ་ཤི་ཟེར་བའི་ཇོ་ཤི་ཡིན་པ་རེད། ཁོང་གིས་བྲིས་བཞག་པའི་དེབ་ཅིག་ད་ལྟ་གྲོངས་ཚར་རེད། དེབ་དེ་ནང་ལ་ངས་འདི་ནམ་རྒྱུན་བཤད་བསྡད་ཀྱི་ཡོད། རྒྱ་གར་ལ་ཡང་ནང་པའི་ཆོས་ནུབ་ཡག་གི་རྒྱུ་མཚན་གསུམ་ཡོད་རེད། རྒྱུ་མཚན་གཅིག་དེ་ཨ་ནི་དགོན་པའི་ནང་གི་དགེ་འདུན་པ་ཚོ་རྒྱུ་ལ་དང་དོད་བྱས་ནས། དགེ་འདུན་པ་ཕྱུག་པོ་དེ་འདྲ་མང་པོ་ཆགས་བྱས། ཨ་ནི་ད་ཕལ་ཆེར་འདྲ་མིན་འགྲོ། ང་ཚོ་དེ་བ་ལ་ཡོང་འདུག་བ། དགེ་འདུན་པ་སྡོད་ས་དགེ་འདུན་དགོན་པའི་ནང་ལ་བསྡད། ཨོ་ད་སོ་སོའི་ཁྱིམ་ཚང་གི་ཇུས་གཏོགས་ཆ་ཚང་དགོན་པའི་ནང་ནས་བྱས་བྱས། ཨ་ནི་དགོན་པའི་ནང་ནས་དངུལ་སྐྱེལ་གཏོང་བྱེད་ཡག་གི་མཚོན་པའི་ཅིག་ཚོང་གི་མ་རྩ་བསྐུར་ཡག་གི་མཚོན་པའི་ཆ་ཚང་བྱས་བྱས་བྱས་དེ་འདྲ་ཡོང་གི་ཡོད་རེད་པ། ད་དེ་འདྲ་ཡོང་འདུག་བ། ས་དེ་འདྲ་ཡིན་དུས། ཨོ་དེ་འདྲ་གི་དགོན་པའི་ནང་གི་དགེ་འདུན་པ་དེ་འདྲ་ཕྱུག་པོ་ཆགས་བྱས། དེ་འདྲ་གི་ཨ་ནི་མང་ཚོགས་ཀྱི་ཅིག་མཐོང་དང་གུས་པ་དེ་བརླག་ཕྱིན་པ་དེ་འདྲ་ཅིག་བྱུང་བ་རེད། རྒྱུ་མཚན་གཅིག་དེ་གསང་སྔགས་འཆལ་སྤྱོད་ལ་ཕྱིན་བྱས། གསང་སྔགས་ལ་ཁག་བཞག་ཨ་ནི་སྤྱོད་པ་གང་བྱུང་མང་བྱུང་བྱས་ནས། ཨོ་དེ་འདྲ་ཟེར་ནི་ཐོག་ནས་ཡང་མཐོང་དེ་བརླག་བྱས་གཅིག་བྱུང་བ་རེད། རྒྱུ་མཚན་གཅིག་དེ། རྒྱུ་མཚན་གཉིས་པ་དེ་གསུངས་ཀྱི། རྒྱུ་མཚན་གསུམ་པ་དེ་ཨ་ནི་ཅིག་ཡུལ་གྱི་རྒྱལ་པོ་དང་ཅིག་རྒྱལ་བློན་དེ་ཚོ་གྲས་ནམ་རྒྱུན་དགོན་པ་ལ་ཡ་ཅིག་བསྙེན་བཀུར་ཞབས་ཏོག་བྱེད་མཁན་དེ་ཚོ་གྲས་དེ་ཨ་ནི་ཅིག་ནང་པའི་ཆོས་ལ་དོ་སྣང་རུ་དེ་ཕར་བརླག་ཨ་ནི་མུ་སྟེགས་པའི་ཆོས་བརྒྱུད་འདྲ་མི་འདྲ་ལ་དེ་ནས་ཡ་དོ་སྣང་བྱས་ནས་དེ་འདྲ་ལ་ཞབས་ཏོག་བསྒྲུབས་ནས། འོ་དེ་འདྲ་གི་རྐྱེན་ཅིག་བྱུང་བ་རེད། དེ་འདྲ་བཤད་འདུག་བ།